ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། མཛད་སྒོ་འདིའི་ནང་ལོགས་ལ་ད་ལྟ་འདི་གསུངས་ཤག་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ཚན་ལས། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོའི་སླད་བཙུན་མ་རྣམས་ལ་ལས་འགན་ཇི་ལྟར་ཡོད་མེད་དང་། ཇི་ལྟར་ལག་ལེན་བསྟར་དགོས་མིན་སྐོར། ད་དགེ་བཤེས་འདི་འདྲ་ཞིག་གསུངས་ཤག་ད་ཐོག་མ་དེ་ལ་འདི་ཅིག་ཞུ་ཡའི་འདོད་པ་བྱུང་། ད་ད་རིང་འདི་ལ་འབྲེལ་བ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ད་བཙུན་དགོན་རབ་བྱུང་གི་འདི་ཅིག་ཆགས་བསྡད་ཡོད་རེད། ཅེས་དེ་འདྲ་སོང་ཙང་། འདི་དང་འབྲེལ་བྱས་བྱས་ནས་ད་དག་སྣང་ཞུ་བ་རང་རེད། བསམ་བློའི་ནང་ལོགས་ལ་གློ་བུར་དུ་བསམ་ཚུལ་ཅིག་ཡོང་ཡ་དེ་ལ་དོན་ཚན་གཅིག་བསྡུས་བསྡུས་ཅིག་འདུག་ཞེས་ཞུས་ན་བསམ་གྱི་འདུག་ད་གལ་ཆེན་པོ་འདྲ་བོ་ཅིག་ཚོར་སོང་། དོན་ལ་གལ་ཆེན་པོ་ཆགས་ཐུབ་ཀྱི་ཡོད་མེད་ཤེས་མ་སོང་། ད་ད་ལྟའི་གནས་སྐབས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རབ་བྱུང་གི་སྡེ་ལ་ད་གཟིགས་ཚུལ་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། རབ་བྱུང་གི་སྡེ་འདི་ད་རབ་བྱུང་ཕོ་མོ་གི་སྡེ་གཉིས་ཀ་རེད་བ། སྤྱི་བཏང་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་གལ་ཆེ་ཆུང་ག་ཚོད་ཆགས་ཡོད་རེད། རབ་བྱུང་ཟེར་དེ་ཁོ་རང་གི་གཞི་རྩའི་གི་རྒྱལ་སྤྱིའི་རང་བཞིན་རེད་བ། དགོས་གལ་ག་འདྲ་ཞིག་ཆགས་ཀྱི་ཡོད་མེད་དེ་ཏོག་ཙམ་ཞིག་ཞུས་ན་བསམ་བསམ་དེ་འདྲ་ཞིག་དྲན་སོང་། ད་ལྟའི་གནས་སྐབས་ལ་ད་ཕྱོགས་གཅིག་ནས་བཤད་པ་ཡིན་ན། རབ་བྱུང་གི་སྡེ་ཟེར་དེ་ལ་ག་སོག་རེད། གཟིགས་སྟངས་སྐྱོ་པོ་ཞེ་པོ་ཞིག་ད་དེ་ཕྱོགས་གཉིས་ཀ་ནས་ཡོང་གི་མེད་འགྲོ་བསམ་གྱི་འདུག་ང་རང་ཚོ་ད་བོད་པའི་གི་སྤྱི་ཚོགས་དེ་ནང་པའི་ཆོས་ལ་ཡིད་ཆེས་བྱེད་མཁན་གྱི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། རེད་དེ་སྤྱི་ཚོགས་དེའི་ནང་ལོགས་ལ་རབ་བྱུང་གི་སྡེའི་ཁོངས་སུ་གཏོགས་བསྡད་མཁན་ད་ཆ་ཚང་ཞུ་ཡ་ཡོད་མ་རེད། རབ་བྱུང་པ་ཡིན་པ་ཡིན་ན་ཡང་རབ་བྱུང་དགེ་འདུན་པ་རང་ཉིད་ཀྱི་ངོས་ནས་རང་ཉིད་དགེ་འདུན་པ་ཡིན་པའི་འདུ་ཤེས་དང་། དགེ་འདུན་པ་ཡིན་པའི་ཅིག་གལ་ཆེན་པོ། དེ་གི་ཅིག་རྩ་དོན་རང་བཞིན་ག་འདྲ་ཅིག་ཆགས་ཀྱི་ཡོད་མེད་དེ་ཚོར་མ་ཐུབ་པ་སོང་ཞེས་བཞིན། རིགས་ཁ་ཤས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ད། ཅིག་ག་སོག་རེད། ཁྱིམ་པ་བསམ་བསམ་ཅན་གྱི་སྤྱོད་པ་དེ་འདྲ་ཅིག་ལ་ཡང་ཅིག་ཅུང་ཙམ་དེ་འདྲ་བས་ག་འདྲ་ཡིན་ན་བསམ་བསམ་སོང་རེད། ཅིག་འགྲེལ་བཤད་རྒྱག་མ་ཤེས་དེ་འདྲ་དེ་འདྲའི་ཆ་ཤས་ཡོང་གི་ཡོད་རེད། ད་ཡང་རབ་བྱུང་གི་འདི་རང་ཉིད་ཀྱི་ནང་ལོགས་ལ་ཡང་རབ་ཏུ་བྱུང་ཟེར་དེ་ག་ཚོད་རྩ་ཆེན་པོ་ཡིན་པ། ག་ཚོད་གལ་ཆེན་པོ་ཡིན་པ་དེ་ཚོར་མ་ཐུབ་པ་ཞིག་ཡིན་རོ། རང་ཉིད་ག་ཚོད་ནང་ཆོས་ལ་འདུན་པ་ཡོད་པ་དེ་ག་ཚོད་རྩ་ཆེན་པོ་ཡིན་པ་དེ་ཚོར་མ་ཐུབ། ད་འདི་ལ་སངས་རྒྱས་བཅོམ་ལྡན་འདས་ད་ནང་བཞིན་གྱི་དགྲ་བཅོམ་འཕགས་པའི་ཚོགས་བོད་ཀྱི་མཁས་གྲུབ་ཅིག་སྐྱེས་བུ་དམ་པ་མང་པོ་ཅིག་གིས་ད་གསུང་གཅིག་གྱུར། དགོངས་པ་གཅིག་དང་དབྱངས་གཅིག་གིས་གསུང་ཡ་གཅིག་དེ་ག་རེ་ཟེར་ན། དཔེར་ན་དགྲ་བཅོམ་ས་ག་ལ་གིས་འདུལ་བ་མེ་ཏོག་ཕྲེང་བརྒྱད་ཀྱི་ནང་ལོགས་ལ། ད་དགེ་སློང་ཡིན་ན་ད་ཨ་ཅང་ཅང་། དགེ་ཚུལ་གཅིག་ལ་ཆ་མཚོན་པ་ཡིན་ན་ཡང་དེ་ལྟར་དགེ་ཚུལ་བྱུང་མ་ཐག་འདི་ལྟར་ཁྱིམ་པ་ཐམས་ཅད་ཀྱིས་ཕྱག་འཚལ་སྨོད་པར་གྱུར་པ་དེ། གང་ཞིག་ཁྱིམ་གྱི་འཆིང་གྲོལ་ཕྱིར། ད་ཁྱིམ་གྱི་འཁོར་བ་ནང་ལ་འཆིང་བྱེད་ཀྱི་ད་ཉོན་མོངས་པ་ག་སོག་རེད། ད་ཉོན་མོངས་པ་དང་ཉོན་མོངས་པའི་ཀུན་ནས་བསླངས་པའི་སྤྱོད་པ་ལས་འདས་པ་རེད་ཟེར་འདི་གསུང་གི་ཡོད་རེད། གང་ཞིག་ཁྱིམ་གྱི་འཆིང་གྲོལ་ཕྱིར་ཟེར། བྱས་ཙང་འདི་རབ་ཏུ་བྱུང་བ་ཟེར་དེ་རབ་ཏུ་བྱུང་ཙམ་གྱིས། དེ་རབ་ཏུ་བྱུང་བ་ཙམ་གྱིས་བསམ་པ་བཟང་པོ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་རབ་ཏུ་བྱུང་བ་ཙམ་གྱིས། ཁྱིམ་པ་འཇིག་རྟེན་མི་སྣང་བ་ཅིག་འཕགས་པའི་ས་ཐོབ་བསྡད་པ། ཅིག་མཐོང་ལམ་གྱི་རྟོགས་པ་དེ་འདྲས་རོ། ད་ང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་བྱས་ནས་འཕགས་པའི་ས་ཐོབ་བསྡད་མཁན་གྱི་དེ་འདྲས་ཀྱི་ཁྱིམ་པ་ཅིག་ཡིན་ན་ཡང་དཔེ་ཕྱག་འཚལ་བའི་འོས་སུ་གྱུར་པ་རེད། འཇིག་རྟེན་གསུམ་གྱི་དཔེ་སྐྱབས་དང་མགོན་དང་ཕྱག་འཚལ་བའི་ཡུལ་དུ་གྱུར་པ་རེད་ཟེར་དེ་འདྲས་ཀྱི་དཔེ་རྩ་ཆེན་པོ་འདུག་ཅེས་གསུངས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ན་བཟའ་སྟག་ཤམ་བུ་འཛིན་པ་ཙམ་གྱིས་ཕྱག་འཚལ་བའི་འོས་སུ་གྱུར་བསྡད་པ་དེ་འདྲ་ཞིག་རེད། ད་འདི་རེད་གསུང་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་རབ་བྱུང་དེ་ཚོ་གྲས་དེ་ལ་སེམས་གསོ་གཏོང་ཡ་དང་དགོས་པའི་དབང་གིས་ག་སོ་བ་ད་ཅི་ད་ཅི་ཁྱིམ་པ་ཚོ་ལས་རབ་བྱུང་གུས་བཀུར་ཆེན་པོ་བྱེད་དགོས་སྐོར་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཤོག་དེ་ཡ་ངོ་བསྟོད་བྱས་པ་དང་དེ་འདྲའི་ཙམ་མ་རེད། དེའི་རྒྱབ་ལོགས་ལ་གཏན་ཚིགས་ཆེན་པོ་ཡོད་རེད། རིགས་པའི་རྒྱབ་རྟེན་ཆེན་པོ་ཡོད་རེད་བསམ་འདུག་ག་རེ་ཟེར་ལབ་པ་འདི་གང་ལྟར་ད་ལྟའི་གནས་སྐབས་ལ་ད་ལྟའི་གནས་སྐབས་ཞུས་པ་ཡིན་ན་སྤྱིར་བཏང་གི་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་བསྡད་དེ། ང་ཚོ་དགྲ་དང་གཉེན་ངོ་མ་ཤེས་པ་ཞིག་དགྲ་གཉེན་གྱི་དབྱེ་བ་མ་ཆོད་པ་ཞིག་སོ་སོ་ལ་གནོད་བྱེད་ཀྱི་གཙོ་བོ་དེ་སུ་རེད་ཟེར་དེ་ངོ་ཐག་མ་ཆོད་པ་ཞིག་སོ་སོ་ལ་དཀའ་ངལ་འཕྲད་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་དེ་སུ་རེད་ཟེར་དེ་ངོ་ཐག་མ་ཆོད་པ་ཞིག་དཀའ་ངལ་སྤྲད་མཁན་གྱི་དགྲ་བོ་དེ་ལ་གཉེན་ལ་མཐོང་བྱེད་ཅིང་ནི་དགྲ་གཉེན་གུ་དོག་བྱེད་ཅིང་སྡུག་བསྔལ་ དཔག་ཏུ་མེད་པ་མྱོང་བསྡད་ཅེས་གསུང་གི་ཡོད་རེད། ད་དེ་དགྲ་གནས་དགུ་ལྡོག་ཡས་དེ་ག་རེ་གསུངས་ཡོད་དེ་སྒང་ལ། ང་རང་ཚོ་སྐྱེ་འགྲོ་ཐམས་ཅད་ཀྱིས་རང་ཉིད་ལ་ད་གནོད་བྱེད་ཀྱི་དགྲ་བོ་ལྟེ་བ་ད་ལྟེ་བུ་དེ་ལྟེ་བ་དེ་ཕྱི་ལོགས་ལ་ཡོད་མ་རེད། སོ་སོ་རེད། སོ་སོ་མེད་པ་བཟོ་མཁན་དེ་སོ་སོ་རེད། སོ་སོ་རྒྱུད་ཀྱི་ཉོན་མོངས་དེ་རེད། རོ། དོགས་པ་གནང་འདུག་ད་ནང་བཞིན་གྱི་ཉོན་མོངས་ཧ་ཅང་གི་རགས་པ་དེ་འདྲ་ཡོད་དེ་སྤྱི་ཚོགས་ནང་ལོགས་ལ་ཡང་མི་དང་མཉམ་པོ་བཤད་དེ་སྒང་ལ་བཤད་མ་ཐུབ་ཡས་ཀྱི་འོང་དེ་ཡི་དོགས་པ་དཔེ་མཚོན་རགས་པ་ཅིག་ལ་བལྟས་པ་ཡིན་ན། བྱས་ཙང་དེ་འདྲ་ཡིན་ཙང་ད་འཕགས་པའི་དགེ་འདུན་གྱི་སྡེ་རབ་ཏུ་བྱུང་བ་མཚན་ཉིད་པ་ཅིག་ཡིན་པ་ཡིན་ན་དགྲ་གནས་དགུ་ཆོད་ནས་དགྲ་ལ་དགྲ་མཐོང་ཞིག་བྱས་ནས་ཨ་ནི་རང་རྒྱུད་ཀྱི་ཉོན་མོངས་དེ་རང་གཞན་ཚང་མ་ཕུང་ལ་སྦྱར་མཁན་རང་གཞན་ཚང་མ་ལ་སྡུག་བསྔལ་དཀའ་ངལ་ཆེ་ཤོས་སྤྲད་མཁན་དེ་ཡིན་པ་ངོ་ཤེས་པའམ་ངོ་ཤེས་ཡ་གི་དེའི་ཕྱོགས་ལ་ཕར་ཁ་གཏད་ནས་འགྲོ་མཁན་ཅིག་དེ་ཡིན་ཙང་ཧ་ཅང་གི་རྩ་ཆེན་པོ་ཆགས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་རབ་ཏུ་བྱུང་བའི་སྡེ་ཟེར་དེ་ཞེ་དྲག་གི་རྩ་ཆེན་པོ། ང་རང་ཚོ་བོད་ཀྱི་ཆོས་རྒྱལ་ཚོའི་སྐབས་ལ་ཡིན་པ་ཡིན་ན་ཡང་རབ་བྱུང་གི་སྡེ་ཟེར་དེ་ག་རེ་ཟེར་བ་རེད། ད་ཁྱིམ་པའི་བསྙེན་བཀུར་ཞབས་ཏོག་ཞུ་ས་དང་ཕྱག་འཚལ་བའི་ཡུལ་དང་འོ་འདུག་སེ་བྱས་ནས་དེ་འདྲའི་གི་པའི་ཡུལ་གཅིག་ལ་བརྩི་བཀུར་ཆེན་པོ་དེ་ཧ་ལས་པའི་བརྩི་བཀུར་ཆེན་པོ་ཞུས་ཡོད་པ་དེ་འདྲ་རེད། བྱས་ཙང་འདི་གཅིག་དེ་དུས་ཀྱི་གནས་ལ་དེ་དང་ན་ཞུ་བ་གློ་བུར་དུ་དྲན་པ་རེད། བྱས་ཙང་དེ་དྲན་ཐུབ་ནས་དགོས་པ་ཅིག་ཅུང་ཟད་ཅིག་མེད་ན་བསམ་ཐོག་བྱས་ནས་ཞུས་པ་ཡིན། ད་དེ་ནས་ད་ལན་འདི་ཞུ་ཡས་དེ། རྒྱལ་བ་ཡིད་བཞིན་ནོར་བུའི་གི་ཐུགས་འགན་བཞི་གི་ནང་ལོགས་ལ། ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཡས་ཀྱི་སྐུ་མདུན་རང་ཉིད་ཀྱི་ད་ཐུགས་དམ་བཅས་བསྡད་པ་དེ་གསུང་གི་ཡོད་རེད། དེའི་སྐོར་ལ་བསྡུས་བསྡུས་ཞུ་ཡས་འདུག་སེ་ཆགས་བསྡད་ཀྱི་འདུག་ད་རྩ་བའི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ཞེ་དྲག་ཕེབས་ཡོད་རེད་ད། ང་རང་ཚོ་ཚང་མ་ལ་ལམ་སྟོན། ད་ལམ་སྟོན་ཆ་ཚང་བ་ཟེར་ལབ་ནི་རེད། ད་ལམ་སྟོན་གནང་ཡ་དེ་འདིའི་ཐད་ཀ་ལ་གནང་ཡོད་མ་རེད་ཟེར་མེད་དེ་ངེས་ཀྱི་ཡོངས་སུ་རྫོགས་པ་ཞིག་ང་རང་གིས་དེ་ཚོར་གྱི་ཡོད་རེད་བ། ག་རེ་ཐད་ལ་ཡིན་པ་ཡིན་ན་ཡང་འདིའི་ཐད་ལ་གནང་མི་འདུག་ཟེར་མེད་ངེས་ཀྱི། དེ་ཡང་པས་ག་རེ་ཟེར་དགོས་རེད་ད། དམིགས་ཡུལ། ད་ནང་བཞིན་གྱི་སྒྲུབ་ཐབས། ད་ལྟའི་གི་དངོས་ཡོད་གནས་ཚུལ་ང་རང་ཚོ་གི་གནས་བབ་གཞི་ལ་བཞག་པའི་ཐོག་ནས་ཆོས་འཇིག་རྟེན་གང་ཅིའི་ཐད་ནས་ཆོས་ཀྱི་ཐོག་ནས་ཡིན་ན་བསླབ་པ་བསླབ་གནས་བྱེད་སྟངས་ག་རེ་ལ་དཔེ་ཤུགས་རྒྱག་དགོས་ཀྱི་ཡོད་པ། ག་རེ་གཙོ་འདོན་བྱེད་དགོས་ཀྱི་ཡོད་པ། ད་འདིའི་ཐད་ཀ་ལ་གནང་མི་འདུག་ཅེས་ལྷག་བཞག་ཟེར་ཅེས་ངས་རྩ་ནས་མཇལ་གྱི་མི་འདུག་རོ། སྐད་ཡིག་ཐོག་ནས་བཀའ་སློབ་ཅིག་ག་རེ་འདུག་འཚོལ་ག་འགྲོ་དུས་ནི་དཔེ། ད་ང་རང་ཚོ་ནང་ཆོས་བཤད་སྟངས་བྱས་པ་ཡིན་ན་ག་ཚོད་དགོས་དགོས་རག་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ད། ཡིད་བཞིན་ནོར་བུ་གི་བཀའ་སློབ་ད་དུང་ག་རེ་ཕེབས་ཡོང་བསམ་བྱས་ནས་སྒུག་བསྡད་དང་རེ་བ་རྒྱག་དགོས་ཡ་ངས་བྱས་ན་མཐོང་གི་མི་འདུག་རོ། ད་ང་ཚོས་ག་རེ་འགྲོ་ཡོད་རེད་ཟེར་ང་ཚོས་འགྲོ་མ་ཐུབ་པ་དང་། འགྲོ་ན་ཡང་མ་འདང་བ་ག་རེ་ལྷག་བསྡད་ཡོད་རེད་ཟེར་ང་རང་ཚོ་ལ་ཚུར་རྩིས་རྒྱག་ཡ་དེ་ཆགས་བསྡད་བཞག་བསམ་བསམ། དེ་དྲན་གྱི་འདུག་གཞན་རེ་བ་ཚང་མ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡར་རྒྱག་ཅིག་ཞེས་ཡར་སྒང་ནས་མར་གནང་ཡ་གསུངས་པ་ཞིག་ད་དུང་ཡིན་ན་རེ་བ་རྒྱག་བསྡད་པ་ཡིན་ན་དེ་འགྲིག་གི་ཨ་ཡོད་ན་བསམ་གྱི་འདུག་རོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་ད་ཡོངས་གྲགས་ད་རིམ་པ་གསུམ་ཟེར་གསུང་གི་ཡོད་རེད། ཡང་བཤད་སྟངས་གཅིག་རེད་མ་གཏོགས། སངས་རྒྱས་བཅོམ་ལྡན་གང་ལྟར་ཆོས་ཀྱི་འཁོར་ལོ་ཞེ་པོ་ཅིག་མང་པོ་བསྐོར་ཡོད་ལ། གང་བསྐོར་ཡོད་པ་དེ་ད་ལྟ་ཡིག་ཐོག་ལ་ཡོད་རེད། ད་འདི་གིས་ང་ཚོ་ནང་ཆོས་ག་རེ་གསུང་དགོས་ཟེར་ན། འདི་གིས་གདུལ་བྱ་རྣམས་ཐར་པ་དང་ཐམས་ཅད་མཁྱེན་པ་དང་སྡུག་བསྔལ་ལས་འདས་པའི་ཞི་བ་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་ཡར་ཁྲིད་ཡག་གི་ལམ་གྱི་རིམ་པ་ཐབས་ལམ་ཆ་ཚང་བ་འདི་ན་ཡོད་རེད་ཟེར་ན། དེ་སངས་རྒྱས་ཀྱིས་གསུངས་པའི་ཚང་མ་གསུངས་ཚར་ནས་དགོངས་པ་ཡོངས་སུ་ག་སོང་རེད། ད་རྫོགས་ཚར་ནས། དེ་འདྲའི་གི་ཆོས་འཁོར་རྫོགས་པ་བསྐོར་ཏེ་དེ་འདྲ་ཆགས་ཡོད་ཟེར་ང་ཚོ་ནང་ཆོས་གསུང་གི་ཡོད་རེད། འདི་སུ་འདྲ་ཞིག་ཆགས་ཏེ་མེད་འགྲོ་བསམ་སེམས་ལ་དེ་འདྲ་ཞིག་ཆགས་ཀྱི་འདུག་དེ་སྤྱི་བཏང་གི་ད་སྒྲོམ་གཞི་སུ་འདྲ་ཞིག་དེ་འདྲ་ཞིག་དགོངས་པ་བཞེས་དགོས་མེད་འགྲོ་བསམ་གྱི་འདུག་རྩ་བའི་ད་ལྟའི་གི་གནས་སྐབས་ལ་འཛམ་བུ་གླིང་འདིའི་ནང་དུ་གནས་སྟངས་ག་འདྲ་ཆགས་ཏེ་ཡོད་རེད། ད་བོད་སྤྱི་གི་གནས་སྟངས་ག་འདྲ་ཆགས་ཏེ་ཡོད་རེད། སངས་རྒྱས་ཀྱི་བསྟན་པ་སྤྱི་གི་གནས་སྟངས་ག་རེ་ཆགས་ཏེ་ཡོད་རེད། ང་ཚོ་དགོངས་པ་བཞེས་དགོས་ཡ་མང་པོ་ཞིག་འདི་གཞི་ལ་བཞག་པའི་ཐོག་ནས་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་དེ་ཚོ་དྲན་ནས་ག་ཚོད་ཅིག་གནད་ལ་འཁེལ་བ་དང་། ག་ཚོད་བར་ད་ཅིག་ཁ་ཚ་དགོས་གཏུགས་ག་ཚོད་ཆགས་ཀྱི་ཡོད་མེད་དེ་གཞི་ནས་ཚོར་ཐུབ་ཡ་ཞིག་དེ་མ་གཏོགས་པའི་སོ་སོ་སོ་གི་ཚོར་བ་དེ་ཤུགས་ཆེན་པོ་བྱས། ངས་འདི་འདོད་ཀྱི་འདུག་འདི་འདོད་ཀྱི་འདུག་ཟེར་བཞིན་ནས་འདོད་ཤུགས་དེ་འདོད་པ་དེ་འདོད་ཤུགས་དང་རང་གི་སྣང་ཤུགས་དེ་ཤུགས་ཆེན་པོ་ཞིག་ཆགས་ཡོང་དུས་སྒང་ལ་དེའི་གི་བསམ་ཚུལ་དེ་ཡི་དངོས་ཡོད་གནས་ཚུལ་འགྲིག་བྱེད་བྱས་ནས་དེ་ཡག་པོ་ཞིག་ཡོང་ཐུབ་ཀྱི་མི་འདུག་བ། དེ་ཚོར་བ་དེ་ག་དུས་ཡིན་ན་སྤྲད་ཀྱི་འདུག་ང་ལ་ཡིན་ན། བྱས་ཙང་དེ་ཡིན་ཙང་། ཡིད་བཞིན་ནོར་བུའི་བཀའ་སློབ་ཕེབས་ཡ་དེ་བྱས་ཙང་དེ་འདྲའི་གི་དེ་སྤྱི་ སྤྱི་ཡོངས་ཀྱི་སྒྲོམ་གཞི་དང་གནས་སྟངས་ཆ་ཚང་ཅིག་དགོས། དེའི་ནང་ལོགས་ནས་ནི་ག་རེ་དགོས་པ་དང་ག་རེ་ཅིག་ཁ་ཚ་དགོས་གཏུགས་ཆགས་པ་དེ་ཕེབས་བསྡད་ཀྱི་ཡོད་རེད། ད་ལྟའི་གནས་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཤེས་ཡོན་གྱི་དབང་དུ་བྱས་པ་ཡིན་ན་ཡང་། འཛམ་གླིང་ནང་ལོགས་ལ་དེང་དུས་ཀྱི་ཤེས་ཡོན་གྱི་ནང་ལོགས་ལ་ཤེས་ཡོན་གྱི་ལྟེ་བ་སུ་རེད་ཤག་ད་ཤེས་ཡོན་ག་རེ་སྤྲད་ཐུབ་དགོས་རེད་ཟེར་བཞིན་གསུངས་ཏེ་བཤད་དུས་སྒང་ལ། ད་དེང་དུས་ཀྱི་མཐོ་རིམ་སློབ་གྲྭ་ད་གྲྭ་རེ་གྲྭ་ཚོས་སྐད་གྲགས་ཆེ་རེ་ཆེ་ཚོའི་ནང་ལོགས་ལ་སློབ་དཔོན་ཆེན་པོ་དེ་ཚོ་གྲས་དེ་གི་གཏམ་བཤད་ལ་ང་ཚོ་མཇལ་བ་ཡིན་ན་ཧ་གོ་ཐུབ་ཡས་ཅིག་རེད། སྤྱི་བཏང་ནས་ཤེས་ཡོན་ལ་སྔར་ནས་ཀྱི་གཏན་འབེབས་ཟིན་པའི་ཤེས་ཡོན་གྱི་འགྲོ་སྟངས་ཅིག་ཡོད་རེད། ད་ག་རེ་སྐོར་ལ་ཡིན་ན་ཡང་། བཟོ་རིག་པའི་སྐོར་ཡིན་ན་རེད། གསོ་བ་རིག་པའི་སྐོར་ཡིན་ན་རེད། གནའ་རབས་ཀྱི་ད་ག་སོགས་རིག་པའི་གནས་ལྔ་དང་བཅུའི་སྐོར་ལ་ཡིན་ན། དེང་དུས་ཀྱི་ད་རིག་པའི་གནས་ཡིན་པ་ཡིན་ན་མང་པོ་ཞིག་ཡོད་རེད། ད་དེ་ཚོ་གྲས་དེ་སྦྱང་བྱེད་ཀྱི་ནས་གཞན་གྱི་ཡིག་ཐོག་ལ་གཏན་ལ་ཕབ་པ་དང་། གཞན་གྱི་ཤེས་བྱའི་གནས་ལུགས་འགྲོ་སྟངས་ག་འདྲས་ཀྱི་གཏན་ལ་ཕབ་པ་དེ་སྦྱང་ཡག་དེ། དེ་ཡང་དགོས་ཀྱི་ཡོད་རེད་དེ། འདི་སུ་རེད་ཤེས་རེད། ད་དཔའ་བོ་རྒྱལ་བའི་སུ་རེད་ཤེས། གཞན་དག་གིས་འདི་འདྲ་བཤད། འདི་འདྲ་རེད་ཤག་འདི་འདྲ་རེད་ཟེར་གྱི་འདུག་འདི་འདྲ་འདི་འདྲ་རེད་ཤག་ཟེར་ནས། དེ་དཔའ་བོ་རྒྱལ་གྱིས་སོ་སོའི་ཀླད་པ་ནང་ཡག་ཅིག་ག་སོ་བ་རེད་དེ། འདྲ་བཤུས་ཀྱི་ཡར་བླུགས་པའི་སུ་རེད་ཤེས་རེད་མ་གཏོགས། དོན་ངོ་མའི་གི་ཤེས་བྱའི་ཡོན་ཏན་དེ་སོ་སོའི་གི་རང་སྟོབས་ཀྱིས་བཟང་ངན་འབྱེད་ཐུབ་ཡ་དང་། ག་རེ་བྱས་ནས་དེ་འདྲ་ཡིན་དགོས་ཀྱི་རེད། ག་རེ་བྱས་ནས་དེ་འདྲ་རེད་རོ། དངོས་ཡོད་གནས་ཚུལ་ག་རེ་རེད། འདི་ལ་དཔག་ནས་ག་རེ་ཡིན་དགོས་ཀྱི་རེད་ཟེར་བྱས་ནས། སོ་སོའི་གི་རྣམ་དཔྱོད་ཀྱི་རྐང་པ་དེ་བཙུགས་ནས་རང་སྟོབས་ཀྱིས་འབྱེད་ཐུབ་ཅིག་ཡིན་དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཆོས་ནང་གསུངས་ཡ་དེ། འོ་འདི་ཅིག་རང་ཚུགས་ཐུབ་པ་ཅིག་ཡོད་ཐུབ་དགོས་ཡ་འདི་རེད་བ། དྲི་བ་དྲིས་ཐུབ་ཡ། དྲི་བ་ལ་ལན་འདི་དངོས་ཡོད་གཞི་ལ་བཞག་པའི་ཐོག་ནས་ལན་ག་འདྲས་ཅིག་སླེབས་དགོས་ཀྱི་ཡོད་མེད། ཨ་ནི་དཀའ་ངལ་ཅིག་འཕྲད་པའི་ཁ་ཐུག་དེ་ལ་སོ་སོ་ལ་སོ་སོའི་གི་རྣམ་དཔྱོད་དཀྲུག་བྱེད་ཀྱི་དཀའ་ངལ་སེལ་ཡ་གི་དེ་ཡོད་ག་སོ་བློ་གི་ནུས་པ་དེ་ཡོང་ཐུབ་ཡ། འོ་དེ་འདྲས་ཅིག་གསུང་གི་ཡོད། བྱས་ཙང་དེ་ཡིན་ཙང་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་ཟེར་གསུངས་དུས་སྒང་ལ་འདི་གསུང་གི་འདུག་ཡིད་བཞིན་ནོར་བུ་ནས། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱེད་དེ་དེ། རྒྱ་གར་རང་ཉིད་ཀྱི་གནའ་རབས་ཀྱི་རིག་གཞུང་ཡིན་པའི་རྒྱུ་མཚན་གྱིས། སོ་སོ་གི་རིག་གཞུང་རྙིང་པ་ཅིག་ཡིན་པ་ཙམ་ཡིན་པ། དེའི་རྒྱུ་མཚན་ཙམ་ལ་བརྟེན་ནས་བསྐྱར་གསོ་བྱེད་དགོས་དེ་མ་རེད། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་བསྐྱར་གསོ་བྱས་པ་ཡིན་ན། དུས་རབས་21་འདིའི་ནང་ལོགས་མི་དུང་ཕྱུར་70་80་དེ་ལ་ཕན་གྱི་རེད། ཕན་པ་ཙམ་གྱིས་མ་ཟད་ཕན་ཐོགས་ཆེན་པོ་ཡོད་རེད། དེ་བསྐྱར་གསོ་བྱས་མ་ཐུབ་པ་ཡིན་ན། དུས་རབས་21་འདིའི་ནང་ལོགས་ལ་ཤེས་ཡོན་གྱི་ཆ་ཞིག་མེད་པ་ཆགས་ཀྱི་རེད། ཕྱི་ཡི་དངུལ་ཁང་དང་ཕྱི་ཡི་དངོས་པོ་དང་འབྲེལ་བའི་རིག་གཞུང་རིག་པའི་གནས་དཔེར་ན་ཚན་རིག་ལ་སོགས་པ་དེ་ཚོ་མང་ཆེ་བ་ཅིག་ཕྱི་ཡི་གཟུགས་ཅན་གྱི་ཆོས་ལ་ད་ཞིབ་འཇུག་བྱས་རེད། ད་རང་རྩིས་རྒྱག་ཡ་གི་གཞི་སུ་འདྲ་ཅིག་ཁོ་ཚད་རྒྱག་ཡ་གི་གཞི་སུ་འདྲ་ཅིག་མེད་པ་ཡིན་ན་ཚན་རིག་གི་ཤེས་བྱའི་གི་དཀྱིལ་འཁོར་དེའི་ནང་ལོགས་ལ་ཚུད་ཡ་མེད་ངེས་རེད་ཟེར་བ། ད་དེ་མ་ཡིན་པའི་ནང་སེམས་ལ་ཚུར་ཁ་ཕྱོགས་བྱས་ནས་སེམས་ཁམས་དང་འབྲེལ་ཡོད་ནི་རིག་པའི་གཞུང་ལུགས་གཏིང་ཟབ་པོ་ཞིག་ཡོད་རེད། རྒྱ་གར་གྱི་གནའ་རབས་རིག་གཞུང་དེ། དེ་མེད་པ་ཡིན་ན། ཕར་ཡུལ་ལ་བལྟས་ནས་སྐད་ཆ་བཤད་མ་གཏོགས་སོ་སོ་ག་རེ་རེད་ཟེར། སོ་སོ་ག་རེ་དགོས་ཀྱི་རེད། སོ་སོའི་མི་ཚེ་སྙིང་པོ་ག་རེ་ཟེར་དེ་བཤད་མི་ཤེས་མཁན་དེ་མེད་དེ་ངེས་ཆགས་འགྲོ་གི་རེད། བྱས་ཙང་མིག་ཡ་ཞིག་ཡོད་ལ་ཡ་གཅིག་མེད་མཁན་སུ་འདྲ་ཆགས་འགྲོ་གི་རེད་ཟེར་ནས་དེ་གསུང་གི་ཡོད། བྱས་ཙང་དེ་འདྲ་ཡིན་ཙང་ཕྱི་དངོས་པོ་དང་འབྲེལ་དངོས་ཁམས་དང་འབྲེལ་རིག་པའི་གཞུང་ལུགས་དང་ད་ག་ནང་བཞིན་ནང་སེམས་ཁམས་དང་འབྲེལ་རིག་པའི་གཞུང་ལུགས་གཉིས་ཀ་ཆ་ཚང་དགོས་རེད། བྱས་ཙང་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་གི་ནང་ལོགས་ལ་ནང་སེམས་ལ་དམིགས་བྱས་ནས་སྒོམ་རྒྱག་ཡ་གི་རིམ་པ། དཔེར་ན་སེམས་ལ་གནས་པའི་རིམ་པ་རོ། རིམ་པ་དགུ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ལྷག་མཐོང་གི་ཤེས་རབ་ལ་སོགས་པ། ལྷག་མཐོང་གི་དཔྱད་སྒོམ་ལ་སོགས་པ། ད་ག་ནང་བཞིན་གྱི་སྙིང་རྗེས་རྩ་བ་བྱས་པའི་འཚེ་བ་མེད་པའི་སྤྱོད་པའི་གི་གཞུང་ལུགས་ལྟ་གྲུབ་དེ་ཧ་ལས་པའི་གཏིང་ཟབ་པོ་ཅིག་འདུག་ད་འཚེ་མེད་ཞི་བའི་ལྟ་གྲུབ་ཟེར་ཏེ་ང་ཚོ་ནང་ཆོས་དེ་ཅིག་ཁ་བཏགས་ས་སུ་འདྲ་དེ་ཅིག་ནུས་པ་མེད་དེ་ངེས་སུ་དེ་འདྲ་མཐོང་བསྡད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་དེ། དོན་ངོ་མ་བྱས་པ་ཡིན་ན། འཚེ་མེད་ཞི་བའི་ལྟ་གྲུབ་དེ་དང་དེ་ལ་བརྟེན་པའི་འཚེ་བ་མེད་པའི་ཅིག་འཚེ་བ་མེད་པའི་ག་རེ་ཟེར་དགོས་རེད། ལྟ་གྲུབ་དང་འབྲེལ་ནས་ཅིག་དོན་གང་ཞིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དམིགས་ཡུལ་ད་ངེས་ཅན་ཅིག་ཡང་དག་པའི་དམིགས་ཡུལ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་ལས་གཏིང་ཟབ་པའི་ཐབས་ལམ་ཡོད་མ་རེད། དེ་ལས་གནང་བའི་དེ་ལས་ཟབ་པའི་ཐབས་ལམ་ཡོད་མ་རེད་ཟེར་གྱི་འདུག་ག་གང་ཡིན་ཟེར་ཁོ་བདེན་པ་ལ་བརྟེན་ཏེ་ཡོང་རོགས། བདེན་པ་ཟེར་དེ་ཧ་ཅང་གི་སྟོབས་ཤུགས་ཆེན་པོ། མི་སྐྱག་རྫུན་བཤད་མཁན་ཅིག་ཡིན་ན་ང་བདེན་པ་ཡིན་ཟེར་བཤད་དགོས་འདུག་བདེན་པའི་འབག་དེ་གོན་དགོས་འདུག་དེ་བདེན་པའི་སྟོབས་ཤུགས་དེ་ཆེ་དྲགས་འདུག་རེད་དེ། བྱས་ཙང་དེ་འདྲ་ཡིན་ཙང་འཚེ་མེད་ཞི་བའི་ལྟ་གྲུབ་དེ་དང་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་གཞི་རྟེན་ས་དེ་བྱམས་བརྩེ་གི་རིག་གཞུང་དེ་རེད། བྱམས་བརྩེ་ཟེར་དེ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་ཚང་མ་ལ་བྱམས་བརྩེ་གི་ས་བོན་ཡོད་རེད་དེ། ཡིན་ན་དེ་བློ་སྦྱོང་བའི་རིམ་པ་དང་འབྲེལ་བྱས་ནས་དང་པོ་ག་འདྲས་སེ་སྦྱོང་དགོས་རེད། ག་འདྲས་སེ་ཀློག་དགོས་རེད། རིམ་པ་དང་པོ་ག་འདྲས་རེད། དཔེར་ན་ང་ཚོ་གཞུང་གི་ནང་ལོགས་ལ་གནས་བཅས་སྒོམ་ཡོང་དུས་སྒང་གནས་བཅས་ཀྱི་སྔོན་ལ་བཏང་སྙོམས་སྒོམ་པ། གནས་བཅས་སྒོམ་དུས་སྒང་ལ་གནས་བཅས་ཀྱི་དམིགས་པ་ག་རེ་ཡིན་པ། སྒོམ་པའི་ཁ་ཐུག་ལ་ལུས་ཀྱི་འདུག་ལུགས་ག་འདྲས་བྱེད་དགོས་པ། དམིགས་པ་དེ་ལ་དམིགས་ནས་དམིགས་པའི་རིམ་པ་དང་པོ་གཉིས་པ་ག་རེ་ཡིན་པ། གནས་བཅས་རྒྱུད་ལ་སྐྱེས་པའི་ཚད་ག་རེ་ཡིན་པ། གནས་བཅས་སྐྱེས་ནས་ཕན་ཡོན་ག་རེ་ཡོད་པ་དེ་ཚོ་དཔེ་ཆ་ཚང་བ་ཅིག་ཡོང་བསྡད་ཡོད་རེད། བྱས་ཙང་དེ་ཡིན་ཙང་ད་དེ་འདྲའི་གི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་འདི་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཕྱིའི་དངོས་པོ་དང་འབྲེལ་བའི་རིག་གཞུང་ཚད་མཐོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་དང་། ཕྱིའི་དངོས་པོ་དང་འབྲེལ་ཡོད་ཡར་རྒྱས་ཚད་མཐོ་ཤོས་ཡོད་བསྡད་པའི་ཨ་རི་དང་ནུབ་ཕྱོགས་ཀྱི་ལུང་པ་དེ་ཚོ་གྲས་ཀྱི་ཨང་དང་པོ་བརྩི་གི་ཡོད་རེད། ལུང་པ་དེ་ཚོ་གི་ནང་ལོགས་ལ་དཀའ་ངལ་མི་ལ་འཕྲད་བསྡད་ཀྱི་གཞི་རྩའི་དཀའ་ངལ་ཆེ་ཤོས་དེ་ཚོ་གྲས་དེ་ལྷག་བསྡད་ཡོད་རེད། ད་དུང་མང་བ་ཡོད་རེད། སྤྱི་ཚོགས་ག་ཚོད་ཅིག་དཔལ་འབྱོར་ཡར་རྒྱས་ཆེ་བ། ལག་རྩལ་གྱི་ཡར་རྒྱས་དེ་ཆེ་ཤོས་ཡོད་བསྡད་པའི་སྤྱི་ཚོགས་དེའི་ནང་ལོགས་ལ་མི་དང་མི་བར་གྱི་འབྲེལ་བ་སྐྱོ་པོ། དོགས་པ་ཚ་པོ། ཐག་རིང་པོ། རོ། ཞང་ཆུང་བྲལ་བསྡད་པ། ད་གཅིག་གིས་གཅིག་ལ་ག་སོང་རེད་ཡིད་ཆེས་བརླག་བསྡད་པ། ད་ག་ནང་བཞིན་གྱི་གཅིག་གྲོགས་མེད་ཁེར་རྐྱང་ལ་ལྷག་བསྡད་ཀྱི་སེམས་སྡུག་གི་དཀའ་ངལ། སེམས་ཀྱི་དཀའ་ངལ་དཔེ་ཨ་རི་ལུང་པའི་ནང་ལོགས་ཀྱི་གཞོན་སྐྱེས་ཀྱི་གྲངས་ཀའི་ནང་ལོགས་ལ་ངས་ན་ནིང་སྔོན་མ་གྲངས་ཀ་དེ་བལྟས་པ་ཡིན། བརྒྱ་ཆ་100་ནས་བརྒྱ་ཆ་30་ཙམ་ཅིག་40་ཙམ་ཅིག་ཟིན་འདུག་གཞོན་སྐྱེས་ནང་ལོགས་ལ། ཧ་ལས་པའི་ཚད་མཐོ་པོ་རེད། ད་མི་བརྒྱ་ཆ་100་ནས་30་40་ནད་པ་དེ་འདྲ་ཆགས་ཡོང་ན་ནི་ག་རེ་བྱེད་དགོས་ད། སེམས་ཀྱི་དཀའ་ངལ་རེད། ད་ད་ག་ནང་བཞིན་གྱི་སེམས་ལ་གཞི་རྩའི་གི་དཀའ་ངལ་ཆུང་ཆུང་ནམ་རྒྱུན་སེམས་པ་མ་བདེ་བ་ཆགས་བསྡད་དང་དེ་འདྲའི་གི་ཅིག་ག་སོགས་རེད། སེམས་ལ་ཅིག་ད་སོ་སོ་གཅིག་པུ་ལྷག་བསྡད་དེ་འདྲའི་གི་ཚོར་བའི་སེམས་ཚོར་གྱི་དཀའ་ངལ་མ་འཕྲད་པ་ཁོ་ན་མེད་དེ་ཡིན་ཟེར། བྱས་ཙང་དེའི་གི་ཐབས་ལམ་མཆོག་ཏུ་གྱུར་པ་དེ་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་རྒྱ་མཚོ་ཆེ་དེ་རེད། བྱས་ཙང་ང་རང་ཚོ་ད་ལྟའི་ལོ་ཕྱག་དཔེ་ཟེར་མཁན་ཚོ་གི་འདི་ནང་དོན་ལ་གཟིགས་བསྡད་ཡོད་རེད། ཡིན་ན་ཡང་གཟིགས་བསྡད་ཀྱི་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་གི་དོན་དག་སྙིང་པོ་ཡིད་བཞིན་ནོར་བུ་གིས་གསུངས་པ་ནང་བཞིན་སྙིང་པོ་རྡོག་རྡོག་དེ་ཚོ་བཏོན་བྱས་ད་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་མར་དྲངས་ཐུབ་པ་ཅིག་དང་། སྤྱི་ཚོགས་ཀྱི་ནང་ལོགས་ལ་ནུས་པ་ཐོན་པ་ཞིག་བྱེད་ཐུབ་དགོས་རོགས། བྱས་ཙང་འདི་སྤྱི་བཏང་ནས་བོད་པ་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡོངས་རྫོགས། དེའི་ནང་ནས་རབ་བྱུང་། དེའི་ནང་ནས་ཕྱག་དཔེ་གཟིགས་མཁན་རོགས། ཨ་ནི་དེའི་ནང་ནས་ད་ལན་གྱི་བཙུན་དགོན་དགའ་ལྡན་ཆོས་གླིང་གི་གཞུང་ཆེན་པོ་གཟིགས་ཀྱི་ཡོད་རེད། བྱས་ཙང་དམིགས་བསལ་གྱི་འགན་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་མཇུག་བསྡུ་ཞུ་ཡས་ཤིག་འདུག་ཟེར། ཨ་ནི་ད་ལན་འདི་རྟེན་དང་བརྟེན་པ་བཅས་པ་ལེགས་པོ་གྲུབ་པ་རེད། དེ་གྲུབ་པ་དེ་ལ་ཕྱི་ནང་གི་ད་མཐུན་རྐྱེན་སྦྱར་མཁན་དང་ཕྱག་ལས་གནང་མཁན། ཕྱག་ལས་གནང་མཁན་པའི་ཆུང་ཙག་ཚུན་ཆད་ནས་ཡིན་ནའི་མང་པོ་ཞེ་པོ་ཅིག་ལ་བསྟུན་ནས་འདི་གྲུབ་ཐུབ་ཡ་མ་གཏོགས་ཡོང་ཐུབ་ཡ་གི་མ་མེད་པ་རེད། ཁ་ལག་ཅིག་བཟོས་པ་ཡིན་ན་ཞེ་པོ་ཅིག་ཚང་དགོས་འདུག་དེ་ལ་རེད་བ། ཐབ་དང་། ད་ནང་བཞིན་ག་རེ་སྣུམ་དང་ད་གེས་དེ་འདྲས་དང་། ད་ཁ་ལག་བཟོ་ས་གི་ཧ་ཡང་ར་དེ་གྲི་ལ་སོགས་པ་དང་རྒྱུ་ཆ་ལ་སོགས་པ་ཚྭ་དང་དུ་བཟོ་མཁན་དང་དུས་ཚོད་དང་མང་པོ་ཞེ་པོ་ཅིག་འཛོམས་དགོས་འདུག་ཁ་ལག་ཅིག་ཅིག་བཟོས་པ་ལ་ཡང་འདུ་ཁང་འདི་འདྲ་ཞིག་གྲུབ་པ་ལ་ཨ་ཅང་ཅང་ཤིན་ཏུ་དེ་འདྲ་ཡིན་ཙང་དེ་འདྲའི་གི་ཕྱི་ནང་གི་ད་ག་སོ་ཕྱི་ནས་མཐུན་རྐྱེན་སྦྱར་མཁན་སྦྱིན་བདག་རྣམ་པ་ཚོ། ནང་ནས་དཀའ་ལས་རྒྱག་མཁན་ཕྱག་ལས་གནང་མཁན་ད་ཚང་མ་ལོ་འབྲེལ་བ་ཐུག་ཚད་ཚང་མ་ལོ་ལ་གོ་སྐབས་འདི་ལ་བསྟུན་ནས་ཐུགས་རྗེ་ཆེ་གནང་ཟེར་གྱི་འདི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།